སྒོར་མོ་ཟིག་སྣོན་དགོས་ན་ར་ཁྱིམ་བདག་དྲུག་མིན་ནས་མ་སྤྲད་ངས་འཕྲོག་མ་ཆོག་ཆི་ཟེར། མ་རེད། དཔེ་བཞག་ན་ཉན་མཁན་རྒྱལ་བོ་ཚང་ཁྱིམ་ཁ་ཡོང་དང་ཟེར་དྲིས་བཏང་ན་ཁིར་ཚང་གི་ར་སྒོ་ཚང་མ་ནང་འདུག་གི་མོ། བདེན་གི། དེ་ད་བཀོད་པ་རེད། ཨོ་ལེ། ཁྱེད་ཚོས་ཅིག་ཁྱིམ་ཁ་ཡོང་ར་ཁྱིམ་ཁ་ཡོང་ཟེར་གོ་ནོ་དེ་ཁོག་པ་མང་ང་ཟིག་འདི་བཞག་གོ་ས་གོ་མོ། ད་ས་ཚང་འདི་ཅི། ད་ཀོ་རྡོ་ཟེར། ཀོ་རྡོ་ཁྱིམ་ཁ་ཡོང་ཨ། ཀོ་རྡོ་མ་རེད་གོ། ཀོ་རྡོ། ཀོ་རྡོ་ཟོ་རང་ཁྱིམ་མཚེས་ཟིག་འདྲ་མ་རེད། ཡ། ཀོ་རྡོ་ཟེར་དང་ད། ད། ཨ་ཕ་ཁྱེད་ཚོས་སོང་། ཨོ་བདེན་གི། ཁྱི་ཕྲུག་བཟང་ཁྱིམ་ཁ་ཡོང་། ཐོད་པ་བཟང་ཁྱིམ་ཁ་ཡོང་། ཨ་ཁུ་ཁྱོད་འདི་མྱིང་ངོ་མ་བོ་ཡིན་ན། ལེ་ཡིན། མྱིང་རྫུན་མ་ཟིག་བཤད་དོན་མེད་ལ། ད་མནའ་མ་འཛོམས་སྐྱིད་ར་ཨ་ཅེ་ཚེ་རིང་གཉིས་ཀ་དེ་གཉིས་ཀ་ཁྱིམ་ཁ་འགྲིམ་མི་དགོས་གྲ་སྒྲིག་ཡིན་ན། རྫུན་ན་བུད་བཏང་ཟིག་འདི་གཉིས་ཀ་གཅིག་མིན་ནས་འགྲིམ་མི་ཉན་གི། ཨེ། མནའ་མ་འདྲི་དགོས་གོ། མནའ་མ་འདྲི་དགོས་མོ། ཡ་ད་ཆི་ཟིག་ཡིན་ན་ཡིན། ཨ་ཅེ་ཚེ་རིང་སྐྱིད་ར། ཡིན་ན་ཚེ་རིང་དོན་གྲུབ། ཁྱི་ནག་འདི་ཐོད་པ་ཁྱིམ་ཁ་ཡོང་གི་ནང་ཐེ་སོང་ནི་མིན་ནི། བྱུང་ཡིན་ན་ཁིར་གི་ང་བརྗེད་སོང་ན་ཆོག་ན་ངས་ར་ཁིར་གི་བོར་བཏང་ན་ཆོག་ནི། ཚེ་རིང་དོན་གྲུབ་ཁྱི་ནག་ཟེར་གོ་ནི་མི་རྒན་ཉུང་ངུ་ཟིག་མོ། ན་ནིང་ཁིར་གི་སྐལ་བཏང་རེ་ང་ནང་ང་མ་བཞག་ནི་ཨ། ཁྱོད་ཡིན་ན་མ་དྲན་ཟིག་ཨ། ང་ཉེ་རྒྱུ་ལ་མ་བཞག་ནི། ངས་ར་ཁིར་གི་འཇོག་འདང་མེད་དྲ་འཁོར་སོང་། ཡ་ད་སྐད་ཆ་ཟིག་བཤད་དགོས། ད་ལྟ་ཟིག་དམྱལ་བ་18ནས་སྐྱེ་རྒྱུ་མ་རྙེད་ཐལ། སྡོད་གོ་ཨ་ཁུ། འདི་ཁྱོས་མྱི་ཟིག་བཤད་གོ་ནི། ད་མྱི་བཟོ་མི་ཟེར་ར་ཆི་ཟིག་མྱི་ཟིག་གི་ཅང་མེད། ངོ་མི་རིག་རྒྱུ་ཟིག་བཏང་ན་ར་ཆོག་རླུང་འཕྲིན་ནང་ནས་དེ་མོ་དེ་ཡང་བཤད་གི་འཇུག་ནི་མ་རེད། མྱི་ཡིན་ན་མྱིང་བཤད་དགོས་ནི་རེད། མྱིང་གི་མི་འཛིན་རྒྱུ་དེ་མྱིང་གི་ཅིག་བཟུང་། ད་རུང་རླུང་འཕྲིན་ནང་ནས་ཅིག་ཅག་རེ་ང་སེམས་ཆེ་ན་ཅག་མི་འཇུག་ནི། ཨ་ཧ། མྱིང་ད་འབྲི་ཉན་གི་མ་རེད། མྱིང་འབྲི་མི་ཉན་ནི་མྱི་ཟིག་བྱུང་ལོང་ས་མི་འཇུག་གི་མོ། མྱིང་གི་མི་འཛིན་རྒྱུ་དེ་བྱ་ལས་ཡོང་ན་ངི་ཞི་ལི་ཡིན་མོ། ད་བྱ་རྩག་བོར་སོང་ནི་མིན་ན། བྲོས་སོང་། དེ་མོ་དེ་གི་མ་བྱིན་ན་ལས་ཆོག་བཤད་དགོས་གི། ཁྱོད་ཞི་ལི་ད་རང་གིས་བཤད་ས་མི་འཇུག་ནས་དེ་གི་བྲོས་ས་མི་འཇུག་ནས་ཚ་ལ་ཐོན་ནས་བཏང་ནོ་རེད། བཤད་ཀྱི། བྲོས་སོང་ནི། ལོ་ཆུང་ནི་མིན་ན། ཆུང་ནི་རེད་མོ། བསམ་མ་ཤེས་ནི་ཡིན་གྱི་རེད། ང་འདྲ་ཟིག་ཡོད་ཡ། དེ་མོ་ཟིག་ཡིན་དུས་ཁྱེད་གཉིས་ཀས་ཉན་ནས། ཉན་ནི་མ་རེད་ཆི་མོ། ད་རོགས་པོ་དེ་མོ་ཏག་ཏག་ཡོང་། དང་མ་ཕ་མ་མི་དགོས་སློབ་མ་བྱ་རྒྱུ་ཟེར་གི་ཡབ་ཟེར། སློབ་གྲྭ་མི་གཅིག་གི་དགོན་པ་གཅིག་གི་ཟེར་གི་ཡབ་ཟེར། ཡང་གྲྭ་བ་མི་བྱ་ཨ་བ་བྱ་རྒྱུ་ཟེར་གི་ཡང་ཡབ་ཟེར། ད་ཐེངས་ད་འདིར་ཅི་ང་རང་མ་བྱེད་ལ་ཅི་ག་བུད་སོང་། ཅི་གི་འདི་ཟིག་ག་བུད་ཐལ་ཟེར་ནི་མིན་ན། ཡ་རེ་འུ་ཚོ་གང་ང་སོང་ན་སོང་། ལག་གི་སྒོར་ཐིག་ཆུ་ཚར་ན་མི་ཡོང་བ་གང་འགྱོ་རྒྱུ་ར། མནའ་མ་ཟིག་ཡོང་ནོ་ད་གནམ་གི་སྲུང་རྒྱུ་མ་གནམ་ནས་ལྷུང་སོང་ནི་འདྲ་ཟིག་ཡིན། ད་དེའི་རིགས་སུ་ནི་ཅིག་རྩ་ཁ་ཡིས་བཏང་ཡིན་སྐད་ཅིག་བཏང་ཡིན་མེད་ཁི་ཟིག་བཏང་ཕྱིར་ར་འགྱོ། དེ་ན་ད་མྱིང་མ་བྲིས་ཞི་ལི་མ་རྙེད་ཐལ་ཟེར་བཏང་ན། དེ་ར་གོ། གཞན་གིས་མི་ཤེས་ནི་ལུག་གིས་གོ་འགྱོ་ནི། ཆི་ཟིག་ཡིན་ནི་མི་ཤེས་ནི་ད་ལྟ་དོག་པོ་དེ་མ་རྙེད་ཐལ་ཟེར་གོ། དེ་ན་ད་བཙལ་གོ་ནོ་དེ་མ་རྙེད་ཐལ་ཟེར་རྒྱུ་ན། རེད། ད་ངས་བཤད། དམིགས་ཡུལ་མ་འགྲུབ་ཐལ་ཟེར་གཏོང་ར་ད་ཡོད་གི་གོ་ཡིན་འདུག་ཆི་གི་ས། གཞན་ངས་ད་བཞག་ཡོད་ནི་རེད། ཆི་གི་ཉན་ན་དམིགས་ཡུལ་དོག་པོ་ཆི་ཟིག་རེད། ད་མོ་མ་བཏང་ན་ར་འདང་རྒྱུ་མེད། དེའི་གཞུག་ག་ད་ནང་ཁ་ཐོན་གི་ཡོད། རྟ་ལམ་ཅོག་ཁ་ལེན་གི་ཤོག་ཟེར་གཏོང་ར་ད་ད་ཡིན། སུས་གོ་ན་ཅིག་ཁོ་ལ་གཏོང་མི་ཟེར་ནི། ད་ད་ད་ཁོ་དེ་རེད་ཟེར། ཡ། ད་བཤད་རྒྱུ་ཅང་ཡོད། ད་མེད་གོ་དྲིན་ཆེན་མ། གོ་བརྡ་འཕྲོད་ནོ་དགེ་བ་ཟིག་ད་རེད། རྒྱ་སྐད་བཤད་དགོས་ས་ཟིག་ཡིན་གྱི་ན་སྒོ་ཟིག་ན་དོག་པོ་ཕྱིན་དང་ཁ་རོག་བ་མི་འགྱོ་རྒྱུ་མིན་ནི་མེད་ད། འོ་ནི། སྐད་གཏོང་མཁན་གི་མྱིང་། སུའི་མྱིང་ཟེར། ཁྱེད་གཉིས་ཀྱི་མྱིང་ང་། ཨོ་ངའི་མྱིང་ང་ཨ་ནུ་ཟེར་ནི། ངའི་མྱིང་ང་ཨ་མཚོ། ཁྱེད། ངའི་མྱི་གི་མྱིང་བྲིས་བཏང་ནི་མ་རེད། བྲིས་བཏང་། མི་རིགས་ཀྱི་མྱིང་དེ་ད་ཅིག་ཅིག་རྫུན་མ་ཟིག་ཡིན་མ་བྲིས་ན་ཆེ། འབྲི་རྒྱུ་ར་ངོ་ཚོ་ནམ་ཡིན་ར་ཉན་ནི་དོ། དང་མ་མི་རིགས་ཀྱི་མྱིང་ང་སྡོང་པོ་མཚོ་ཟེར། ས་ ཚང་མས་ཨ་ནུ་བཟང་གི་ཨ་མཚོ་ཟིག་ཟིག་ད་དེ་མོ་ཟིག་གི་ལོག་ཐལ་རེད། གཅིག་གི་ཉན་ན་མི་ངས་མི་དགེ་གཅེས་མྱིང་འདོགས་གོ་ནི་ཟིག་རེད། རིག་ན་རིག་རིག་ན་རིག་མོ། ཨ་ཁུ་ཡང་སེམས་ཅན་གི་ཆི་ཟེར་ར་མོ་ཟིག་འདེབས་གོ་ནི་མིན་ན། མིན་གོ། ད་ཕྱིན་འདི་ཡོང་ཁ་ཡང་ངེད་གཉིས་ཀྱི་དེ་མོ་དེ་ཟིག་རྩ་ལས་ངེད་གཉིས་ཀྱི་ང་ངར་སོང་ར། ད་ཁྱེད་གཉིས་ཀ་ལོག་བཏང་ནི་ངེས་པ་ནི་མ་རེད་ད་དེ། ག་ར་ངས་གཅིག་ལྟ་ར། ཡི་གེ་ཡག་ནི་མ་རེད། ཡོན་ཏན་དག་གོ་ཡོད་ས་ག་རང་གཅིག་ནག་ཤ་སེ་ཁོག་གི་ཁ་ཅིག་ཁོ་ནི་ད། ད་སྒོར་མོ་སྟེར་རྒྱུ་གཅིག་རེད། ད་རང་ངོ་ཚིག་ཁ་ཆ་རེ་བཤད་བཏང་ཆོག་ནི་མིན། ཆོག་ནི་རེད། ཡིན་ན་ད་འདི་ཞིག་ང་གཉིས་ཀ་སྐུ་འབུམ་མ་མཇལ་དང་། ཤོག་བུ་ལོ་མ་གི་ལག་ནས་གཡུ་བྱུར་རྩ་མོ་ཟིག་ར་ཉོས་དང་ཟེར། ཡ། ད་ཅི་དང་། འདོད་གོ་ངས་ཁྱོད་སྒོར་མོ་ཟིག་ད་དྲག་ར་ང་ཕྱི་མའི་མགོ་ནས་རྔ་མ་ཞིག་ཐོན། འདོད་གོ་འདི་སྒོར་མོ་5་རེད་གོ། ཡ་ཡ་ཡ། ཡ། ད་ངས་འདོན་གོ། ཉོན་གོ། གཡང་ར་རྫོང་ཞེ་སྣ་ཞང་རྨ་ལུང་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་གི་ཨ་ལགས་ཕྱག་རིང་ཚང་དང་། རྨ་ལུང་དཔོན་སྐོར་རུ་ཆེན་རུ་ཆུང་གསུམ་པའི་ཉན་མཁན་རྒྱལ་པོ་ཁྱིམ་ཁ་ཡོངས་དང་། སྐོ་རྡོ་ཁྱིམ་ཁ་ཡོངས། ཆུ་ཕྲུག་ཁྱིམ་ཁ་ཡོངས། ཐོད་པ་ཁྱིམ་ཁ་ཡོངས། གཞན་ཡང་མནའ་མ་འཛོམས་སྐྱིད་གཙོ་བྱས་པའི་ནང་མི་ཉེ་འབྲེལ་ཡོངས་ལ། ཁྱེད་ཚང་གི་ཨ་ནུ་དང་ཨ་མཚོ་བཟའ་ཟླ་གཉིས་སྐུ་འབུམ་བྱམས་པ་གླིང་ལ་མཇལ་ནས་ད་ལྟ་ཕྱིར་ཟི་ལིང་དུ་ཐོན་ཡོད་ལ། དམིགས་ཡུལ་དེ་མ་འགྲུབ་ཀྱང་ཤོག་བུ་ལོ་མ་ཡི་ལག་ནས་གཡུ་བྱུར་གོང་བདེ་ཞིག་ཉོ་ཐུབ་སོང་། སང་ཉིན་ཏེ་གསར་ཚེས་ཀྱི་ཟླ་འདིའི་ཚེས་18་ཉིན་ཕྱིར་རང་ཡུལ་ལ་ཡོང་གིན་ཡོད་པས་མྱི་ཞིག་རྟ་ལམ་ཅོག་ཁར་ལེན་གི་ཡོང་རྒྱུ་གལ་ཆེ་ཟེར། སྐད་འདི་སུས་གོ་ན་ཕན་ཚུན་ལ་བཤད་པར་བཀའ་དྲིན་ཆེ། སྐད་གཏོང་མཁན་ཨ་ནུ་དང་ཨ་མཚོ་ཡིན། ད་དེ་མོ་ཟེར། དཔེ་ཟིག་ད་མེད། ངས་བཤད་ནི་མིན་ནི། ཡ་ད་དེ། ཁྱེད་ཀྱི་ཨ་བསྟན་རྒྱ་བཟོ་ཡོད་ཅེ་ན་ཚོང་ཟིག་རྒྱག་རོགས་འགྱོ་ཟེར་ས་མ་ར་ད་དྲག་ངའི་རྟ་རྡུགས་འདི་ཆོག་ཅིག་སྐྱོ་དགོས་གི། ཡ། འདི་ནང་ན་ཞོག་རྒྱུ་མེད་ནི། མེད་མེད་མེད། ད་ལྟ་འདི་ཞིག་ཉི་མའི་མདང་རྒྱུ་མ་རེད་ད་འགྱོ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 ། ང་ཚོ་དུ་ཆོག་ཤེས་ཡ། འདི་ཕྱིར་ཧ་ར་ཨ་ཁུ། ཁྱོད་འདི་ནང་གི་འདི་བདག་ཐུབ་ནི་ཟིག་མ་རེད་མོ། སམ་ར་ཕྱི་རེ་ཡིན་ངས་ར་བདག་མི་ཐུབ་གི་ཟིག་ད་ཅི་ཆོག་དུས་ནི་ཡ། ཨ་མ། དེ་ན་ནམ་ཚོད་ལེན་གི་ཡོང་རྒྱུ། དོ་དགོང་ནངས་རི་ཟིག་ཐོན་ན། ཨ་མ། དོ་དགོང་ནངས་རི་ཟེར་ནི་དུས་ཚོད་ཟིག་ར་ཡོད་ནི་ར། འགྱོ་འགྱོ་འགྱོ་འགྱོ། རྒྱ་ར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 ་བྱ་ཀི་ཞིག་ར་ཁ་ནང་དུ་བྱ་ཀི་བྱ་ཀི། ཨ་ཁུ། ཨ་ཁུ། འདི་ནང་གི་སྒོར་མོ་ལོངས་ང་ཐོངས། ཨ་ཁུ།